ད་ལྟ་སྐུ་ཕྲེང་11པ་ཡོད་རེད་ལ། རེད། གོང་ས་མཆོག་གིས་ད་ལྟ་ཡང་སྲིད་ངོས་འཛིན་གྱི་གསལ་བསྒྲགས་ཅིག་བསྐྱངས་ཡོད་རེད། རེད་རེད་རེད། ད་རིན་པོ་ཆེ་མཆོག་ག་པར་འགྲོ་བཞིན་ཡོད་ན། འདི་གནས་ཚུལ་དེ་ག་དུས་ཐོན་ཡོད་ན་དེ་དེ། ད་དེ་ཁྱོན་ནས་ཧ་གོ་ཡ་མི་འདུག་དེ་དང་པོ་དང་རྐྱང་དེ་ཁོ་རང་ཚོ་དེ་ཟེར་གྱི་འདུག་ཡང་སྲིད་གསུམ་བྱུང་བ་རེད་པ། ཡང་སྲིད་གསུམ་བྱུང་བྱས་ད། རྒྱལ་བ་རིན་པོ་ཆེས་གསལ་བསྒྲགས་བྱས་པ་རེད་པ། གསལ་བསྒྲགས་བྱས་ཚར་བའི་རྗེས་ལ་ཁོང་ཚོ་ཡང་སྲིད་གསུམ་དེ་གནམ་གྲུ་གསུམ་གྱི་ཐོག་ལ་བཞག་ནས་རྦད་དེ་ས་ཆ་ལུང་པ་འདྲ་མིན་གྱི་ད་ལུང་པ་གསུམ་ལ་འདུག་སེ་འཁྱེར་བ་ཡིན་ཟེར། ཁོང་ཚོ་འདི་འདྲ་ཅིག་ང་ཚོ་ལ་བཤད་སོང་། གསལ་བསྒྲགས་རེད་མ་རེད་དེ། ད་ཡིན་ན་ཡང་ད་ཁོ་རང་ཚོ་གསང་བ་འདྲ་པོ་དེ་སྟོན་བྱས་ང་ཚོ་འདི་འདྲ་ཅིག་གོ་མྱོང་། དེའི་གི་རྗེས་ལ་ད་ག་པར་ཡོད་མེད་དེ་འདྲ་ཁྱོན་ནས་གོ་མྱོང་ཡོད་མ་རེད། ད་མི་ཚོ་བཤད་ལ་བར་སྐབས་ཅིག་ལ་པེ་ཅིན་ལ་འདུག་ཟེར། ད་པཎ་ཆེན་ཆོས་ཀྱི་ཉི་མ་ཟེར་གྱི་ཡོད་རེད་པ། ཁོང་དེ་ཕ་གི་ལ་པེ་ཅིན་ལ་བཞུགས་འདུག་ཟེར། པེ་ཅིན་ལ་བཞུགས་བྱས་ཨ་ནི་མི་ཚོ་ཐུག་སོང་ཟེར་མཁན་འདྲ་པོ་དེ་འདྲའི་གོ་ཡ་འདུག་ཕལ་ཆེར་ཅིག་ཡོད་མེད་འགྲོ་བསམ་བསམ་ར་ཅིག་འདུག་དེའི་རྗེས་ལ་ད་ག་པར་ཕྱིན་པ་ཡིན་ན་ཁྱོན་ནས་གོ་ཡ་མི་འདུག་ད་ད་ཆའི་ཆ་ལ་ག་པར་ཡོད་མེད་དེའི་སྐོར་ལ་ཅིག་གོ་ཡ་ཚོར་ཡ་ང་ནི་ཅིག་ཡང་བྱུང་མ་སོང་། ད་གཞན་དག་སྤྱིར་བཏང་གི་ཅིག་ད་ཅིག་ཡོད་རེད་ཟེར་མཁན་འདྲ་པོ་མེད་རེད་ཟེར་མཁན་འདྲ་པོ་ཅིག་ད་ཅིག་ཕལ་ཆེར་ཐུགས་ཁྲལ་ཅིག་ཡོད་འགྲོ་སོང་དེ་འདྲ་དེ་འདྲ་འདྲ་བཤད་ཀྱི་འདུག་དེ་ད་དེ་ང་རང་རང་གི་ངོས་ནས་ཡིད་ཆེས་དང་དེ་ཚོ་ཞེ་དྲག་མེད། གདེང་ཚོད་ཡང་མེད། ད་དངོས་གནས་ག་འདྲ་ཡིན་ན་ཧ་གོ་མ་རེད་པ། ད་ཁོང་ཚོ་དེ་རྩ་བའི་ཆ་ནས་དེ་རྦད་དེ་ཕྱི་ལོགས་སྟོན་ཡ་དེ་བྱེད་ཀྱི་མ་རེད་པ། ད་ག་འདྲ་བྱེད་ཀྱི་ཡོད་ན་དེ་ཧ་གོ་མ་སོང་། པཎ་ཆེན་རིན་པོ་ཆེ་དེ་དུས་འདི་བཀྲ་ཤིས་ལྷུན་པོ་ཕེབས་བྱས། བཀྲ་ཤིས་རྣམ་རྒྱལ་ཟེར་ད་སྐུ་གདུང་ལྔ་མཉམ་དུ་བཞུགས་ཡོད་པ་དེ་འདྲའི་གི་ལྷ་ཁང་ཆེན་པོ་ཅིག་བཞེངས་རེད། བཞེངས་ཚར་ནས་ད་ཁོང་གི་རྦད་དེ་ཐུགས་དགྱེས་པོ་བྱས། དེ་ནས་ད་ཕྱོགས་ཕྱོགས་ནས་ཡོང་བའི་མི་གང་མང་པོ་ཅིག་ད་བླ་མ་ཕལ་ཆེར་ཕ་གིར་འཛོམས་པ་རེད། དེ་ནས་ས་གནས་ཀྱི་བོད་པ་དང་ཅིག་གྲགས་ཅན་གྱི་མི་སྣ་གང་ག་ཕ་གིར་འཛོམས་པ་རེད། ད་འཛོམས་ཚར་བའི་རྗེས་ལ་ད་གང་ག་ལས་དོན་གང་ག་ཡག་པོ་བྱུང་སོང་ཟེར། དེ་ནས་ད་གྲོལ་ནས་ད་སོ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 ་ལུང་པ་ལ་འགྲོ་དགོས་རེད། ང་ཡང་དེ་ནས་ཐོན་ཚར་ཡིན་པ། ཐོན་ནས་ད་ལྷ་ས་ནས་མར་ཐོན་ཡོང་ནས་མོ་ཊ་བཏང་འགྲོ་དགོས་རེད། དཀར་མོ་ཟེར་གྲོང་ཁྱེར་ཅིག་ཡོད་རེད། དཀར་མོ་སླེབས་དུས་སྒང་ལ་གསར་འགྱུར་ཐོག་ལ་པཎ་ཆེན་རིན་པོ་ཆེ་དགོངས་པ་རྫོགས་སོང་ཟེར། ད་གང་ག་རྦད་དེ་ཧང་སངས་སོང་ཨ། ད་ཁ་སང་རང་རྦད་པཎ་ཆེན་རིན་པོ་ཆེ་ད་སུ་སྐུ་གཟུགས་བདེ་ཐང་ཡིན་པ་ལ་ད་ཐོབ་བྱ་གོ་བྱ་ག་འདྲས་སེ་དགོངས་པ་རྫོགས་པ་རེད་ཟེར། ད་དེ་ཡིད་མ་ཆེས་པ་སོགས་དེ་འདྲ་འདུག་སེ་བྱས་ནས་ད་གཞུག་གུ་དེ་ད་རྡོག་རྡོག་གནས་ཚུལ་དེའི་ནང་ལ་ངས་ཅིག་གོ་ཡ་ཟེར་དགོས་རེད། དེའི་སྐོར་ཅིག་བཤད་ན་ད་ངས་དེ་ད་ལྟ་ཞུ་བ་ཡིན་པ། ངའི་ཨ་ཞང་དེ་འཇམ་དབྱངས་རིན་པོ་ཆེ་ཟེར་པཎ་ཆེན་རིན་པོ་ཆེའི་ཡོངས་འཛིན་རེད། ད་ཁོང་གཉིས་མཉམ་དུ་བཞུགས་ཡོད་རེད་པ། ད་ཁོང་དེ་ང་ཡང་ང་ཚོ་ལམ་སང་ད་དུས་ཚོད་ཁ་ཤས་ཉི་མ་ཁ་ཤས་ཅིག་སྐུ་འབུམ་ཡོང་བྱས་གྲ་སྒྲིག་བྱས་དེ་ནས་ཡང་བསྐྱར་ལམ་སང་ཕྱིན་པ་རེད། ད་ཉི་མ་10་ཙམ་ཕྱིན་ཡོད་འགྲོ་མེད་འགྲོ། དེ་ལམ་སང་ཡར་ཕྱིན་བྱས་ད་ཁོང་ལ་ངས་ཞུ་བ་ཡིན་པ། དེ་ནས་ཁོང་རྦད་དེ་ད་སྐུ་ཆམ་ཆམ་པ་འདྲ་པོ་ཕོག་ནས་རྦད་དེ་ད་པཎ་ཆེན་རིན་པོ་ཆེ་ཐོབ་བྱ་གོ་བྱ་དགོངས་པ་རྫོགས་རེད་པ། ད་ཁོང་རྦད་དེ་ད་ག་རེ་ཟེར་དགོས་རེད། ད་གནོན་ཤུགས་ཀྱིས་རྦད་དེ་ཁོང་གི་རྦད་དེ་སེམས་ཁྲལ་ནང་ནས་ཐུགས་ཁྲལ་གྱིས་ད་རྦད་དེ་ནད་པ་འདྲ་པོ་ཆགས་ཤག་དེ་ད་ག་རེ་བྱུང་བ་རེད་ཟེར་སྐད་ཆ་དྲིས་དུས་སྒང་ལ་ད་ཁོང་རྦད་དེ་ཚ་འདྲ་པོ་བྱས་ནས་ད་ཞེ་དྲག་གི་གསལ་པོ་ཅིག་གསུང་ཐུབ་མི་འདུག་དེ་ཁོང་གི་རྩ་ལ་བཀྲ་ཤིས་ཟེར་ཅིག་ཡོད་རེད། ཞབས་ཕྱི་ཅིག་ཡོད་རེད། དེ་བཀྲ་ཤིས་ལ་བཀྲ་ཤིས་ག་རེ་བྱས་སོང་། དེ་གང་བྱས་པ་རེད་ཟེར། དེ་གང་ཞིག་དེ་རྦད་དེ་ཁྱད་མཚར་པོ་ཞེ་པོ་རེད་ཟེར། གང་ཡིན་ཟེར། སྔ་དྲོ་སྤྱིར་བཏང་གི་འདི་བྱེད་ཀྱི་ཡོད་རེད་ཟེར། པཎ་ཆེན་རིན་པོ་ཆེ་ཆུ་ཚོད་5་དང་ཕྱེད་ཀ་ཙམ་6་པ་ལ་ཡར་བཞེངས་ཀྱི་ཡོད་རེད་ཟེར། ཡར་བཞེངས་དུས་སྒང་ལ་དེ་བཞེངས་པའི་ད་གཟིམ་ཤག་ནང་ལ་མི་ཞབས་ཕྱི་དེ་ཚོ་བསྡད་ཀྱི་མེད་པ་འདྲ། ད་ཕྱི་ལོགས་ཡོད་འདྲ། ད་ཡར་བཞེངས་ད་ལམ་སང་ཞབས་ཕྱི་དེ་ཚོ་ཕྱི་ལོགས་གྲ་སྒྲིག་བྱས་བསྡད་ཡོད་པ། ནང་འཛུལ་བྱས་དེ་ནས་ད་ཁོང་ཕྱག་རོགས་ཞུས་བྱས་ཞབས་ཕྱི་ཞུས་འདུག་སེ་བྱེད་ཀྱི་ཡོད་འདྲ། ད་དེའི་སྔ་དྲོ་དེ་ཁོང་རྦད་དེ་བཞེངས་ཡ་མི་འདུག་ཟེར། བཞེངས་ཡ་མི་འདུག་ཟེར། ད་ག་རེ་བྱེད་དགོས་རེད་ཟེར། ད་ཆུ་ཚོད་6་དང་ཕྱེད་ཀ་ཡོལ་7་པ་སླེབས་སོང་། ད་7་པ་སླེབས་ནས་ད་ག་རེ་བྱེད་དགོས་རེད་ཟེར། ད་དེ་ཁོང་ཚོ་ཞབས་ཕྱི་ཁོང་ཚོ་ཁྲུས་བྱས་ནས་དེ་ཡང་རྒན་པ་དེ་འདྲ་འདྲ་ཡོད་འགྲོ་མེད་འགྲོ། དེ་ད་ནང་ལ་ཕེབས། ད་ག་ཕེབས་ག་རེ་བྱེད་པ་ཡིན་ན་ཟེར། ནང་ལ་ཕེབས་དུས་སྒང་ལ་དགོངས་པ་གཙང་སང་ནས་མི་འདུག་ཟེར། དགོངས་པ་གཙང་སང་ནས་ཞུ་དུས་དེ་རྦད་དེ་ཞལ་རས་དང་དེ་ཚོ་རྦད་དེ་ཡག་པོ་ཞེ་པོ་འདུག་ཟེར། འདུག་སེ་བྱས་དགོངས་པ་རྫོགས་ཟེར། དེ་ནས་ལམ་སང་ཡོང་བྱས་ཡོངས་འཛིན་རིན་པོ་ཆེ་ལ། ཡོངས་འཛིན་རིན་པོ་ཆེ་ཡར་ཕེབས་ཤོག་ཡོངས་འཛིན་རིན་པོ་ཆེ་བཞེངས་ཚར་ནས་ཁ་འདོན་གནང་གི་ཡོད་སྐབས་ཡིན་པ་འདྲ། སྔ་དྲོ་ད་ཆུ་ཚོད་6་པ་7་པ་དེ་འདྲ་ཅིག་སླེབས་ཀྱི་ཡོད་ཀྱི་རེད་པ། དེ་པཎ་ཆེན་རིན་པོ་ཆེ་དགོངས་པ་རྫོགས་ཤག་ཟེར། དེ་ནི་ག་རེ་ཟེར་གི་འདུག་ཟེར། ད་དཔེ་དེ་དེ་ནི་ད་ཡར་ཕེབས་བྱས། ཐོག་སོ་གཉིས་རེད། ཐོག་སོ་གཉིས་པ་ཐོག་ལ་པཎ་ཆེན་རིན་པོ་ཆེའི་གཟིམ་ཆུང་ཡོད་རེད། ཁོང་ཚོ་གང་ག་ཡོངས་འཛིན་རིན་པོ་ཆེ་དང་ཁོང་ཚོ་ཐོག་སོ་དང་པོ་དེ་དག་ལ་བཞུགས་འདུག་བ། ཡར་ཕེབས་དུས་སྒང་ལ་དགོངས་པ་རྫོགས་ཚར་ཟེར་ས། ད་ག་རེ་བྱེད་དགོས་རེད་ཟེར། ད་ལམ་སང་ད་ཀྲུང་དབྱང་དབུས་གཞུང་ལ་མ་བཤད་ན་འགྲིག་མ་རེད་ཟེར། དབུས་གཞུང་ལ་བཤད་པ་རེད་ཟེར། དབུས་གཞུང་ལ་བཤད་དུས་སྒང་ལ་དེ་ནས་ཨེམ་ཆི་དང་དེ་ཚོ་སླེབས་སོང་ཟེར། ཨེམ་ཆི་དང་དེ་ཚོ་ཡོང་བྱས་དེ་ནས་ད་ལམ་སང་དེ། མྱུར་སྐྱོབ་བྱེད་ཀྱི་འདུག་བ། མྱུར་སྐྱོབ་བྱས་སོང་ཟེར། མྱུར་སྐྱོབ་བྱས་ན་ད་མྱུར་སྐྱོབ་བྱས་ཡོད་མ་རེད་ད། ད་དགོངས་པ་རྫོགས་ཤག་ད་ད་བཞག་ཤོག་ཟེར། དེ་ཁོང་ཚོ་ཁ་ཉན་གི་མི་འདུག་ཟེར། དེ་ཡིན་གཅིག་མིན་མྱུར་སྐྱོབ་བྱེད་དགོས་རེད་ཟེར། དེ་ནས་ད་མར་རྒྱ་ནག་ལ་དབུས་གཞུང་ལ་ཁ་པར་བཏང་མེད་འགྲོ། ཁ་པར་བཏང་ནས་ད་སྐུ་ཚབ་ཅིག་སླེབས་སོང་ཨ། སྐུ་ཚབ་དེ་ཡོང་དུས་སྒང་ཆུ་ཚོད་དགོང་དག་ཆུ་ཚོད་4་པ་སླེབས་སོང་ཟེར། དགོང་དྲོ་ཆུ་ཚོད་4་པ་མ་སླེབས་བར་ན་དེ་དཔེ་དེ། དེ་ད་མྱུར་སྐྱོབ་དེ་གནང་ཡ་དེ་མཚམས་བཞག་མེད་སོང་ཟེར། དེ་མཚམས་མ་བཞག་འདུག་བྱས་མནན་པ་དེ་གི་དཔེ་དེ་སྐུ་ཤ་དེ་དཔེ་དེ་ནག་པོ་ཆགས་ནས་དཔེ་དེ་ད་ཁྲག་དེ་ཡ་དེ་ཆགས་མེད་འགྲོ། སྐུ་ཤ་དེ་གང་ག་དཔེ་ནག་པོ་ཆགས་སོང་ཟེར་གི་འདུག་འདུག་སེ་བྱས་པ་རེད་ཟེར་གི་འདུག་དེ་བར་ལ་ག་རེ་བྱུང་བ་དེ་ཧ་གོ་ཡ་མི་འདུག་བ། ད་དེ་ནང་ལ་ང་ཚོ་དོགས་པ་ང་རང་རང་གི་དོགས་པ་ག་རེ་རེད་ཟེར་གང་ལ། ཡར་མ་ཕེབས་གོང་ལ། རྒྱ་ནག་ཁོང་ཚོ་རྒྱ་ནག་གི་དཔོན་པོ་དེ་ཚོ་དེ་འདྲས་ཅིག་བཤད་སོང་ཨ། པཎ་ཆེན་རིན་པོ་ཆེ་སྐུ་པར་སྒྲོན་གི་ཡོད་རེད་ད། ད་སྐྱབས་མགོན་རིན་པོ་ཆེ་དེ་འདྲ་གནང་གི་འདུག་ཨ། ད་མཇལ་འཕྲད་གནང་ཚར་རྗེས་ལ་སྐུ་པར་སྒྲོན་ཤོག་ཟེར་སྐུ་པར་སྒྲོན་གི་འདུག་ཨ། སྐུ་པར་སྒྲོན་དུས་སྒང་ལ་ད་མི་ཁ་ཤས་ལ་དེ་འདྲ་གསུངས་པ་རེད་ཟེར། ད་ང་བླ་མ་ཇག་པ་ཟེར། བླ་མ་ཇག་པ་དང་པར་རྒྱག་ཤོག་ཨ་ཟེར། ང་ད་ཁྱེད་རང་ཚོ་གི་པར་མཐའ་མ་དེ་ཡིན་ད་ཟེར། དེ་འདྲ་གསུངས་པ་རེད་ཟེར། དེ་འདྲ་གསུངས་ཡོད་ན་མེད་ན་ཧ་གོ་ཡ་མི་འདུག་ད་དེ་འདྲ་གསུངས་མེད་ན་དེ་འདྲ་གསུངས་སྲིད་ཀྱི་རེད་པ། ཡང་གཅིག་བྱས་ན་གཅིག་གསུངས་པ་ཡིན་ན་ཡང་ཏན་ཏན་མེད་རེད་པ། ད་དེ་ཁོང་ཚོ་ཁ་གཡར་ནས་ད་པཎ་ཆེན་རིན་པོ་ཆེ་དགོངས་པ་རྫོགས་ཡ་སྔ་ནས་སྐད་ཆ་བཤད་ཚར་ཤག་ཟེར་དེ་གྲ་སྒྲིག་བྱེད་ཀྱི་ཡོད་འདྲ། དེ་གཅིག་རེད། དོགས་པ་ཟ་ཡ་གཅིག་རེད། དོགས་པ་ཟ་ཡ་གཉིས་པ་དེ་ག་རེ་རེད་ཟེར་སྒང་ལ། ཁོང་ཡར་ཕེབས་དུས་སྒང་ལ་ཁོང་གི་སྐུ་སྲུང་དེ་ཚོ་ད་བོད་པའི་ཞབས་ཕྱི་དེ་ཚོ་ད་ག་རང་རེད། རང་འཇགས་རེད། རྒྱ་མི་གི་ཅིག་སྐུ་སྲུང་ཡོད་རེད་པ། སྐུ་སྲུང་ཨེམ་ཆི་དེ་ཚོ་གང་ག་བརྗེ་པོ་བརྒྱབ་ནས་སྔ་མ་དེ་རེད་མི་འདུག་གསར་པ་རེད་འདུག་དེ་ག་རེ་བྱས་ནས་བརྗེ་པོ་རྒྱག་དགོས་ཡོད་ན་ཟེར། ད་དེ་འདྲའི་གི་དོགས་པ་ར་འགྲོ་འདུག་ད་དོགས་པ་འདུག་དེ་ཡིན་ན་ཡང་ད་དངོས་གནས་ཚུལ་གྱི་ཅི་ཧ་མ་གོ་ན་ག་རེ་འདི་ཡིན་འདི་ཡིན་ཟེར་བཤད་ཡ་མི་འདུག་ག་ད་གང་ལྟར་ཁོ་རང་ཚོ་གི་བཤད་ཚུལ་ལ་ལྟ་ན་ཕལ་ཆེར་དེ་པཎ་ཆེན་རིན་པོ་ཆེ་ད་དགོངས་པ་རྫོགས་ཡ་གི་གྲ་སྒྲིག་བྱས་ཤག་ཟེར་དེ་སྐད་ཆ་དེ་གཏམ་དེ་ཕྱི་ལ་བསྒྲགས་ཡོད་མེད་འགྲོ་བསམ་བསམ་རོ་ཅིག་དེ་ནས་ཡང་ཨེམ་ཆི་དང་དེ་ཚོ་ལ་ཁོང་ཚོ་ཡང་གང་ལྟར་ཅིག་ཡང་ཞལ་ཤེས་ཀྱི་མ་རེད་པ། དུག་དང་དེ་ཚོ་དྲངས་ཡ་དེ་འདྲ་ཡོད་ཡིན་ན་ཁོང་ཚོ་གྲ་སྒྲིག་ཡོད་དེ་འདྲ། སྔ་མ་གི་ཡིན་ན་ཡང་གང་བྱས་ན་མི་དེ་ཡང་ཅིག་དེ་ཡོད་རེད་པ། ད་ཅིག་ཞབས་ཕྱི་རྙིང་པ་ཡིན་ན་རྒྱ་མི་ཡིན་ན་ཡང་ཅིག་ཏོག་ཙམ་གོམས་འགྲོ་གི་རེད་པ། མི་ལ་གོམས་འདྲིས་ཡོད་རེད་པ། དེ་ཡང་ཅིག་གསང་བ་དེ་འདྲ་དྲག་འགྲོ་གི་རེད་ཟེར། ཁོང་ཚོ་བརྗེ་པོ་རྒྱག་པ་དེ་འདྲ་གི་གནས་ཚུལ་ཡོད་ན་མེད་ན་ཟེར་དེ་དོགས་པ་ཟ་གི་ཡོད་མ་གཏོགས་དེའི་ཐོག་ལ་འདི་རེད་ཟེར་བཤད་ཡ་མི་འདུག་ད་ཅིག་དེང་སང་རྒྱ་ནག་གིས་ད་ཅིག་ང་རང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཀྱི་གནད་དོན་ཐོག་ལ་ཡང་ཅིག་ཐེ་བྱུས་བྱས་རྗེས་ད་ཅིག་ད་ལྟ་གསེར་བུམ་དཀྲུག་ཡས་ད་དེ་འདྲས་ཀྱི་ད་ཁོ་རང་ཚོ་གིས་ཅིག་བཤད་ཡོད་རེད་ལ། ད་འདི་ད་རིན་པོ་ཆེ་སྐུ་སྒེར་གྱི་ད་དེ་སྔ་པཎ་ཆེན་རིན་པོ་ཆེ་ཡང་སྲིད་ངོས་འཛིན་སྐབས་སུ་དེ་འདྲས་ཀྱི་གསེར་བུམ་དཀྲུག་སྟངས་དཀྲུག་ལུགས་ད་འདི་ཆ་ཚང་གཟིགས་ཡོད་རེད་ལ། རེད་རེད། མྱོང་བ་རེད། རེད། ད་འདི་རིན་པོ་ཆེ་སྐུ་སྒེར་གྱི་ངོས་ནས་འདི་གསེར་བུམ་དཀྲུག་ཡས་ལབ་ཡས་འདི་སྐོར་ལ་དགོངས་ཚུལ་ག་འདྲ་ཞིག་འདུག་གསེར་བུམ་དཀྲུག་དགོས་ཡ་གི་རྒྱུ་མཚན་དེ་གསེར་བུམ་དཀྲུག་ཡ་དེ་ད་སྔ་མ་གོང་མ་གི་བྱེད་སྟངས་རེད་པ། ད་གོང་མ་གི་བྱེད་སྟངས་དེ་རྒྱ་ནག་དབུས་གཞུང་ད་ལྟ་ནི་ད་སེམས་གཙོ་སྨྲ་བ་མེད་ཟེར་གྱི་ཡོད་རེད་པ། དངོས་གཙོ་སྨྲ་བའི་རིང་ལུགས་ཡིན་ཟེར་གྱི་ཡོད་རེད་པ། ཆོས་མེད། ཆོས་ཁས་ལེན་གྱི་མེད་ཟེར། ད་ག་རེ་ཟེར་དགོས་རེད། དེ་འདྲའི་གི་དམར་ཕྱོགས་ཀྱི་དེ་འདྲའི་ཚོགས་པ་ཅིག་རེད་པ། ད་དེ་གོང་མ་གི་ལམ་ལུགས་དེ་བཀས་བཀོད་རྒྱུད་འཛིན་གྱི་ལམ་ལུགས་རེད་ཟེར་སྔ་མ་ནས་དགག་པ་བརྒྱབ་ཚར་ཡོད་རེད། ཡིན་ན་ཡང་ཁོ་རང་ཚོ་གི་ལམ་ལུགས་ཁོ་རང་ཚོ་གི་འགྲོ་སྟངས་དེ་ཡང་བེད་སྤྱོད་བཏང་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་སྒང་ལ་མི་མང་ལ་ད་ག་རེ་ཟེར་དགོས་རེད། མི་མང་གི་སེམས་འདུལ་ཡས་དང་ད་མདོར་བསྡུས་ནས་བཤད་ན་མི་མང་མགོ་སྐོར་བཏང་ཡས་ཆེད་ལ་ད་དེ་གསེར་བུམ་དཀྲུག་ཡོད་རེད་པ། ད་གསེར་བུམ་དཀྲུག་དུས་སྒང་ལ་ཡང་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་དེ་ཡིན་གཅིག་མིན་གཅིག་ཁོ་རང་ཚོ་ཐག་གཅོད་བྱེད་དགོས་ཡས་དེ་ག་རེ་ཟེར་དུས་སྒང་ལ་དབང་ཆ་འཕྲོག་རེས་བྱེད་ཀྱི་ཡོད་རེད། ད་མཐའ་མ་དཀྲུག་མཐའ་མ་དེ་ ཐག་གཅོད་བྱེད་ཡ་དེ་རྒྱ་ནག་དབུས་གཞུང་རེད་མ་གཏོགས་རྒྱལ་བ་རིན་པོ་ཆེ་མ་རེད་ཟེར་དེ་ལབ་ཀྱི་ཡོད་རེད། འདུག་སེ་བྱེད་དུས་སྒང་ལ་ད་ཁོ་རང་ཚོ་པཎ་ཆེན་རིན་པོ་ཆེ་འདུག་སེ་ཐག་གཅོད་བྱས་ཚར་རེད། ད་ཁས་ལེན་ན་མ་ལེན་ན་ད་བོད་ནང་ལ་ད་ངོས་ལེན་ཡོད་མ་རེད། ངོས་ལེན་ཡོད་མ་རེད་དེ་ཡིན་ན་ཡང་ད་ཁོང་ཚོ་ཨུ་ཚུགས་བྱས་ནས་བཞག་གི་ཡོད་རེད། ད་ཁོང་ཚོ་གི་བྱེད་སྟངས་ཅིག་ཡོད་རེད། རྫུན་ཐེངས་མ་གཅིག་བཤད་ན་མི་ཡིད་ཆེས་ཀྱི་མ་རེད་ཟེར། ཐེངས་མ་100་ཐམ་པ་བཤད་ན་ད་དགའ་རོགས་ཅིག་ཡིད་ཆེས་འགྲོ་གི་རེད་ད་ཟེར། ད་འདི་འདྲའི་བཤད་ཡས་ཅིག་ཡོད་རེད། དེ་ནང་བཞིན་བྱས་ནས་ད་ཁོ་རང་ཚོ་དེ་ཨུ་ཚུགས་བྱས་ནས་སྤེལ་བ་ཡིན་ན་ད་བར་མཚམས་གཅིག་ལ་ད་ཁས་ལེན་འགྲོ་གི་རེད་ཟེར་ཁོང་ཚོ་དེ་ཡི་གདེང་ཚོད་ཡོད་རེད། དེ་ཡིན་ཙང་དེ་བྱས་ཚར་བའི་རྗེས་ལ་པཎ་ཆེན་རིན་པོ་ཆེ་དེ་སྐུ་ཕྲེང་11་པ་དེ་གིས་ད་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་དེ་ཐག་གཅོད་བྱེད་ཀྱི་ཡིན་ཟེར། ད་དེ་ཐག་གཅོད་བྱེད་ཡག་གི་མིའི་ཐོབ་ཐང་ཡོད་དེ་དེ་རེད་ཟེར་འདུག་སེ་ཁོ་རང་ཚོ་འཆར་གཞི་འདུག་སེ་སྒྲིག་གི་ཡོད་འདྲ། འདུག་སེ་ཡིན་དུས་སྒང་ལ་ད་སྐྱབས་མགོན་རིན་པོ་ཆེ་ད་དགུང་ལོ་འདི་འདྲ་ཅིག་ལ་ཕེབས་ཡོད་རེད། ད་དངོས་ཡོད་གནས་ཚུལ་ལ་ང་རང་ཚོ་བསམ་བློ་བཏང་ན་བོད་པ་ཚོ་ཡིན་ནའི་འདྲ། ད་སོག་པོ་ཡིན་ནའི་འདྲ། ཧི་མ་ལ་ཡའི་རི་རྒྱུད་ཡིན་ནའི་འདྲ། གང་ག་ལོག་གི་ད་དཔེ་དེ་ནང་ཆོས་དད་པ་བྱེད་མཁན་མང་པོ་ཡོད་རེད་པ། ད་རྒྱལ་བ་རིན་པོ་ཆེ་གསུང་ཆོས་ཞུ་གི་ཡོད་རེད། ད་དཔེ་ཡག་པོ་ཞིག་ཡོད་རེད། ངས་ག་དུས་ཡིན་ན་འབོད་སྐུལ་ཞུ་གི་ཡོད། ད་རྒྱལ་བ་རིན་པོ་ཆེ་དགུང་ལོ་100་བཞུགས་ཀྱི་ཡིན་ཟེར་གྱི་ཡོད་རེད། 110་ཐམ་པ་བཞུགས་ཀྱི་ཡིན་གསུང་བ་རེད། ད་30་ཐམ་པ་བཞུགས་ཀྱི་ཡིན་གསུང་གི་ཡོད་རེད། ད་དེ་བཞུགས་ན་དུས་ཚོད་རིང་པོ་རིང་པོ་མ་རེད། ད་ལོ་10 20 30་ད་ལམ་སང་རྫོགས་འགྲོ་གི་རེད། ད་རྒྱལ་བ་རིན་པོ་ཆེ་འདུག་སེ་བཞུགས་ཡོད་དུས་སྒང་ལ་ང་རང་ཚོ་ག་རེ་བྱེད་དགོས་རེད། ད་དེ་འགན་གཙོ་བོ་གཅིག་ད་སོ་སོའི་རིག་གཞུང་སོ་སོའི་གོམས་གཤིས་དེ་ཚོ་ལ་ག་འདྲས་བྱས་ནས་སྲུང་སྐྱོབ་བྱེད་དགོས་འདུག་ག་འདྲས་བྱས་ནས་འཛིན་སྐྱོང་བྱེད་དགོས་འདུག་དེ་ད་འགན་དེ་ཞེ་དྲག་ཆེན་པོ་འདུག་བསམ་གྱི་འདུག་འདུག་སེ་བྱེད་དུས་སྒང་ལ་དེ་མ་བྱས་ན་ད་གལ་སྲིད་ཉི་མ་གཅིག་ལ་ད་རྒྱལ་བ་རིན་པོ་ཆེ་མ་བཞུགས་པ་ཞིག་ཡིན་ན་ཡང་སྲིད་དོན་དག་ཅིག་བྱུང་མ་བྱུང་ད་བཤད་ཡོད་མ་རེད། ད་ཡིན་གཅིག་མིན་གཅིག་ཡོང་གི་རེད་བསམ་གྱི་འདུག་རེད་པ། ད་དེ་ཡོང་དུས་སྒང་ལ་ག་འདྲ་རེད་ཟེར་སྒང་ལ་ད་ཡང་སྲིད་ངས་དེ་ང་རང་གི་བསམ་བློ་རེད། ད་ཡང་སྲིད་གཉིས་ཆགས་ཀྱི་རེད་བསམ་གྱི་འདུག་རྒྱ་ནག་གི་ཅིག་ཡང་སྲིད་ཅིག་ག་རེ་ཟེར་དགོས་རེད། ངོས་འཛིན་བྱས་བཞག་གི་རེད། ད་བོད་པ་མང་ཆེ་བ་བརྒྱ་ཆ་གི་80་བོད་ནང་ལ་ཡོད་རེད་པ། ད་ང་ཚོ་བྱེས་ལ་བོད་པ་ཡོད་ད་ཉུང་ཉུང་རེད་པ། འདུག་སེ་སྒང་ལ་བྱེས་ལ་ཡང་ང་ཚོ་རྒྱལ་བ་རིན་པོ་ཆེ་གིས་ཅིག་ཐག་གཅོད་གནང་བཞག་གི་རེད། འདུག་སེ་བྱེད་དུས་སྒང་ལ་ད་གཉིས་ཆགས་ཀྱི་རེད་བསམ་གྱི་འདུག་ད་གཉིས་ཆགས་ན། ད་མི་མང་དད་པ་གི་སྒང་ནས་འགྲོ་གི་ཡོད་ཡིན་ཙང་། ད་ཕྱི་ལོགས་ཀྱི་དེ་ལ་ད་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ཡིན་ཟེར་མཁན་དེ་ང་ཚོ་ངོས་ལེན་བྱེད་ཀྱི་རེད་མ་གཏོགས་པའི་ནང་ལོགས་ཀྱི་ད་དེ་ངོས་ལེན་བྱེད་ཐུབ་ཀྱི་མ་རེད་པ། དེ་ཡིན་ཙང་ད་ད་ལྟ་གི་དེ་དཔེ་དེ་འདྲ་ཡོད་རེད། ད་དཔེར་ན་སྐུ་ཕྲེང་11་པ་ཡིན་ཟེར་རྒྱ་ནག་ལ་ཐག་གཅོད་བྱས་ཚར་རེད། ད་ཁོང་ཡར་བཞག་གི་ཡོད་རེད། ཁོང་ཡོན་ཏན་ཡག་པོ་འདུག་ག་དབྱིན་ཇི་ནི་གསུང་ཤེས་ཀྱི་འདུག་ཡི་གེ་ནི་དཔེ་དེ་བོད་སྐད་བོད་ཡིག་ད་དེ་བྱས་ཡོད་མ་རེད། དེ་ནི་ད་ནང་ཆོས་ཡོད་པའི་དེ་སློབ་སྦྱོང་བྱས་ནས་ཡག་པོ་འདུག་ག་ཡིན་ན་ཡང་ད་མི་མང་གི་དད་པ་བྱེད་ཀྱི་མི་འདུག་ག་ད་ཁོང་ལ་ཡང་དཔེ་དེ་དཀའ་ངལ་ཡོད་ཀྱི་རེད་བསམ་གྱི་འདུག་ད་དེ་ཁོང་ལ་ག་ཡེ་དེ་ཡོད་མ་རེད་པ། ད་གདམ་ཀ་བྱས་ཡོད་མ་རེད་པ། ད་ཁོ་རང་སོ་སོ་ང་པཎ་ཆེན་རིན་པོ་ཆེ་བྱེད་མཁན་སྲིད་བྱས་པ་མ་རེད་པ། ད་ང་ཚོ་བོད་པ་སྤྱི་ཚོགས་ནང་ལ་ཡང་ཁ་ཤས་ཁོང་ད་དཔེ་དེ་པཎ་ཆེན་རྫུན་མ་སྲིད་ཁ་བཏང་གི་འདུག་ཁ་བཏང་དེ་ད་ཁ་བཏང་ཡས་ཡོད་མ་རེད། ད་སྤུ་གུ་ཆུང་ཆུང་ཧ་ཡ་ཁ་གི་མ་རེད་པ། ད་དེ་ད་བཞག་རྒྱུ་རེད་པ། ཁོ་རང་ཚོ་གི་བྱེད་སྟངས་ཁོ་རང་ཚོ་གི་འགྲོ་ཡག་གི་ལམ་ལུགས་དེ་དགག་པ་རྒྱག་དགོས་རེད་མ་གཏོགས་པའི་ཁོ་རང་ལ་རང་ལ་ད་ཉེས་པ་ག་ཡེ་ཡོད་མ་རེད། ཁོ་རང་རང་གི་བདེ་བ་མ་རེད། དེ་ཡིན་ཙང་ད་དེ་འདྲའི་གི་ཡང་སྲིད་གཉིས་ཆགས་སྲིད་ཀྱི་རེད་བསམ་གྱི་འདུག་ད་དེ་ད་ང་ཚོ་དེ་དེ་འདྲ་ཆགས་ཀྱི་རེད་དེ་ཡིན་ན་ཡང་ད་ག་རེ་ཟེར་དུས་སྒང་ལ་རྒྱ་ནག་གཞུང་ད་དམར་ཤོག་ཚོགས་པ་ཟེར་གྱི་ཡོད་རེད་པ། ད་འདས་ནས་ལོ་70་ལྷག་འགྲོ་གི་ཡོད་རེད། ད་ཁོ་རང་ཚོ་བརྟན་པོ་བསྡད་ཐུབ་ཀྱི་ཡོད་ན་མེད་ན་གང་ཤེས། ཁོ་རང་ཚོ་བརྟན་པོ་བསྡད་མ་ཐུབ་ན་གནས་ཚུལ་འགྱུར་ལྡོག་ཆེན་པོ་བྱུང་སོང་ན། ད་ང་ཚོས་ད་བོད་དང་སོག་པོ་དང་དེ་ནས་ནང་ཆོས་དེའི་ཐོག་ལ་ཁོ་རང་ཚོ་ཐེ་གཏོགས་ཡང་བྱས་ཡོད་མ་རེད། སོ་སོ་ལ་ཅིག་རང་དབང་ཡང་ཐེབས་འགྲོ་གི་རེད། ད་སྐྱབས་མགོན་རིན་པོ་ཆེ་ལོ་མང་པོ་བཞུགས་ཀྱི་ཡིན་ཟེར་མཁན་དེ་འདྲའི་དགོངས་ཀྱི་ཡོད་མེད་འགྲོ་བསམ་གྱི་འདུག་དེ་འདྲའི་དཀའ་བ་ཡོད་ཀྱི་རེད་བསམ་གྱི་འདུག་ལགས།